སྤྱི་འཐུས་འོས་བསྡུ་ང་དེ་འོས་ཤོག་གཡུག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་སྤྱིར་བཏང་ཟླ་བ་10པ་ནང་ན་ནིང་ཟླ་བ་10པ་རྒན་ཡོལ་འགྲོ་བ་རེད། རྒན་ཡོལ་འགྲོ་ཚར་དུས་ལོ་ཚོད་ཟིན་པ་རེད། གདོང་ཆུ་གཟུགས་པོ་ནི་ཡག་ལྟ་ཅི་ཡོད། དེ་ནས་མི་རིགས་ལ་ཞབས་ཞུ་ཞུ་ཡག་འདོད་པ་ནི་ཡོད། དེ་འདྲ་བྱས་དེ་ལས་ཀ་ག་རེ་བྱེད་དགོས་དེ་འདྲ་བསམ་དུས་ནི་ཕ་ཡུལ་གཅིག་པ་དང་གྲོགས་པོ་མང་པོ་ཅིག་བོད་མི་སྤྱི་འཐུས་ལ་དེ་འདྲ་ལངས་ན་ཡག་པོ་འདུག་ཟེར་ཡ་དེ་ང་རང་བསམ་བློ་བཏང་ན་དངོས་གནས་དྲང་གནས་ཅིག་སོ་སོ་འདས་པའི་ལོ་30ནང་ཅིག་གཞུང་ལ་ཞབས་ཞུ་ཞུ་བ་བོད་ནང་ཡོང་བ་གི་སེམས་ཤུགས་དེ་ནང་བཞིན་གྱི་རྒྱ་ནག་ལ་ཞིབ་འཇུག་དང་ལོ་རྒྱུས་ཞིབ་འཇུག་དེ་ཚོ་ཐོག་བལྟས་ན་ཏན་ཏན་སྤྱི་འཐུས་བྱེད་ཐུབ་ན་བོད་སྤྱི་ལ་ཕན་ཐོགས་ཡ་ཅིག་བྱེད་ཐུབ་རེད་བསམ་བསམ་སེམས་ཤུགས་ཅིག་འདུག་དེ་ནང་བཞིན་བྱེད་ཡ་འདོད་པ་ཡོད། དེ་གཞུང་དེ་སྤྱི་འཐུས་ནང་ཞུ་བ་ཡིན་ལགས་སོ། ད་ང་རང་ཡིན་ན་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་མི་མང་པོ་ཅིག་དམངས་གཙོ་བཤད་དུས་འཛམ་བུ་གླིང་གི་རང་བཙན་རྒྱལ་ཁབ་ལ་དཔེ་བཞག་ནས་བཤད་བསྡད་ཀྱི་འདུག་འོན་ཀྱང་ང་ཚོ་གི་གནས་སྟངས་འདི་ག་རེ་རེད་ཟེར་ན། ང་ཚོ་དེ་འཐབ་རྩོད་ཀྱི་དེ་འདྲ་སྒྲིག་འཛུགས་ཅིག་རེད། དགྲ་བོ་ལ་འཐབ་པ་དང་སོ་སོ་ཁེ་ཕན་རྩོད་མཁན། དེ་ནང་བཞིན་ང་ཚོ་གནས་སྟངས་འདི་ག་རེ་བཙན་བྱོལ་ནང་གནས་སྟངས་རེད། དེ་གི་དེ་ལ་གཞི་བཞག་དེ་ཁྱད་ཆོས་ལ་གཞི་བཞག་དེ་ནི་ང་ཚོ་གི་ཁྲིམས་དེ་བཟོ་དགོས་ཀྱི་རེད། གཉིས་པ་དེ་ག་རེ་རེད། ང་ཚོ་དམིགས་ཡུལ་དེ་ག་རེ་རེད་ཟེར་ན་བོད་ཀྱི་རང་དབང་འཐབ་རྩོད་དང་། གཉིས་པ་དེ་ག་རེ་བོད་ནང་ཆོས་སྲུང་སྐྱོབ་བྱེད་ཡ། རིག་གཞུང་སྲུང་སྐྱོབ་བྱེད་ཡ། སོ་སོ་བོད་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ། དེ་ང་ཚོ་གི་དམིགས་ཡུལ་རེད། དེ་བཞིན་དངོས་ཡོད་ཁྱད་ཆོས་དང་ང་ཚོ་དམིགས་ཡུལ་དེ་ལ་བསྟུན་ནས། དེ་ནས་ང་ཚོ་གི་ཁྲིམས་དང་འགྲོ་སྟངས་དང་ག་རེ་བཟོ་དགོས་འདུག་དེ་ཚོ་ལ་བལྟ་དགོས་རེད་མ་གཏོགས། འཛམ་བུ་གླིང་གཅིག་གཅིག་འགྲོ་གི་འདུག་ཟེར་ནས་དེ་དཔེ་ཁུར་བ་ཡིན་ན་དེ་སྣང་བ་འཁྲུལ་བ་རེད་བསམ། དེ་བཞིན་ངས་དེ་ཐོག་ལ་ཤུགས་རྒྱག་ཡ་ཡིན་ཟེར་ཞུ་ཡ་ཡིན། ད་ད་ལྟ་གོང་ལ་ཡ་རྣམ་པ་ཚོ་ཕལ་ཆེར་གྱིས་ད་ད་ལྟ་སྤྱི་འཐུས་ཀྱི་གྲུབ་ཆ་རེད། ད་ནང་བཞིན་འོས་ཤོག་ཆ་སྙོམས་དགོས་ཀྱི་འདུག་གསུངས་གནང་སོང་ར། ད་ད་ལྟ་གོང་ལ་ཡ་ཨུ་རྒྱན་སྐྱབས་ལགས་ཀྱིས་ཆོས་ལུགས་ཀྱི་སྤྱི་འཐུས་དགོས་གལ་མེད་པ་ཅིག་གསུངས་གནང་སོང་། སོང་ཙང་འདིའི་ཐད་ལ་ཡ་རྣམ་པ་ཚོ་ལྔ་གི་ངོས་ནས་ཡང་འདི་ལ་ཡ་དམིགས་བསལ་དགོངས་ཚུལ་འདྲ་བོ་གསུང་ཡ་ཡོད་ན། འདི་ལ་ཡ་མོས་མཐུན་གནང་གི་ཡོད་དམ་མེད། ལགས་འོང་། ཟླ་བ་ཚེ་རིང་ལགས། ལགས་སོ། ད་ང་རང་འདྲ་ཡིན་ན་མོས་མཐུན་རྩ་བ་ཉིད་ནས་མེད། མེད་པ་དེ་ག་རེ་རེད་ཟེར་ན། འོས་ཐོབ་འདྲ་མཉམ་དགོས་ཟེར་གི་འདུག་འདྲ་མཉམ་ཡིན་པ་ཡིན་ན་ང་ཚོ་མི་རེ་གི་འོས་ཤོག་1་རེ་ཡོད་གི་ཡོད་རེད། དེ་ནང་བཞིན་མདོ་སྨད་གི་མི་འོས་ཤོག་སྟོང་ཕྲག་གཅིག་གཉིས་ཀྱིས་དབུས་གཙང་ཁྲི་གཅིག་གཉིས་གཅིག་པ་བྱས་ནས་གྲོས་ཚོགས་འདི་བསྡད་ཡོད་རེད། དེ་ཚོ་ཚང་མ་འདྲ་མཉམ་ཨ་ནི་མ་རེད་བ། དེ་གྲངས་ཀ་རྩིས་རྒྱག་ཡིན་ན། འོན་ཀྱང་ང་ཚོ་གི་བཙན་བྱོལ་སྤྱི་ཚོགས་དེ་ག་རེ་རེད་ཟེར། བཙན་བྱོལ་བོད་གཞུང་དེ་ག་རེ་རེད་ཟེར་ན། བཙན་བྱོལ་བོད་མི་གི་སྐྱིད་སྡུག་མ་རེད་བ། ང་ཚོ་གི་བཙན་བྱོལ་བོད་གཞུང་དེ་བོད་ནང་གི་བོད་མི་གི་ཚབ་བྱས་ནས་འཐབ་རྩོད་ཀྱི་ལས་ཀ་བྱེད་ཀྱི་རེད། དེ་བཞིན་ང་ཚོ་འོས་ཤོག་གཡུག་ཡ་དེ་བོད་ནང་བོད་མི་གི་ཚབ་བྱས་ནས་གཡུག་གི་ཡོད་རེད། དེ་བཞིན་བོད་ནང་བོད་མི་ས་ཡ་དྲུག་བདུན་གི་ཚབ་བྱས་ནས་གཡུག་གི་ཡོད་རེད་མ་གཏོགས། ང་ཚོ་བཙན་བྱོལ་བོད་མི་གི་ཚབ་བྱས་ནས་གཡུག་གི་ཡོད་མ་རེད་ད། དེ་གཡུག་པ་ཡིན་ན་ང་ཚོ་བོད་གཞུང་དེ་བཙན་བྱོལ་བོད་མི་སྐྱིད་སྡུག་ཆགས་འགྲོ་གི་ཡོད་མ་གཏོགས་བོད་གཞུང་དེ་ཆགས་ཀྱི་ཡོད་མ་རེད། དེ་ཐོག་ནས་འགྲིག་གི་མ་རེད། གཉིས་པ། ང་ཚོ་གི་བོད་དེ་འཐབ་རྩོད་དེ་གཙོ་ཆེ་ཤོས་ག་རེ་རེད་ཟེར་ན། བོད་ཀྱི་རང་དབང་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་དམིགས་ཡུལ་གཙོ་ཆེ་ཤོས་ཅིག་རེད། དེ་ནང་བཞིན་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་དང་པོ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་དང་དེ་ཚོ་ཚང་མ་དེ་ཅིག་ག་རེ་བོད་ཀྱི་མགྲིན་ཚབ་པ་དང་བོད་ཀྱི་མཚོན་རྟགས་ཡིན་ཟེར་བཤད་ཡོད་རེད། དོན་ཚན་གཉིས་པ། ང་ཚོ་དེ་ནང་ལ་ཆོས་སྲིད་ཟུང་འབྲེལ་ཡིན་ཟེར་བཤད་ཡོད་རེད། ཆོས་སྲིད་ཟུང་འབྲེལ་ཟེར་ཚིག་ཙམ་གྱིས་མ་རེད་ད། ཆོས་ལུགས་ཟེར་ཡ་དེ་ཡིན་གཅིག་མིན་གཅིག་དཔེར་ན་ང་ཚོ་བུད་མེད་ཐོབ་ཐང་སྲུང་སྐྱོབ་དགོས་ཟེར་གི་རེད། བུད་མེད་ཐོབ་ཐང་སྲུང་སྐྱོབ་དགོས་དུས་གྲོས་ཚོགས་ནང་བུད་མེད་འཐུས་མི་གཉིས་དགོས་ཀྱི་ཡོད་རེད། དེ་ནང་བཞིན་ཆོས་སྲིད་ཟུང་འབྲེལ་ཡིན་ཟེར་དུས་ཆོས་ཀྱི་སྐུ་ཚབ་དེ་ཚོ་ནང་སླེབས་ཐུབ་དགོས་ཀྱི་ཡོད་རེད། ད་ལྟ་དེ་ནས་གཅིག་གསུངས་སོང་། གཅིག་ང་ཚོ་ཚང་མ་ནང་པ་རེད། དེ་བཞིན་ང་ཚོ་འདྲ་བ་རེད། ནང་པ་ཚང་མ་འདྲ་བ་ཡིན་ཆ་བ་ཡོད་མ་རེད། དཔེ་བཞག་ན་ང་ཚོ་བཙན་བྱོལ་ནང་གྲྭ་ས་དང་དེ་ཚོ་ནང་ལྟ་དང་། ང་ཚོ་བཙན་བྱོལ་བོད་མི་གི་བུ་རྒྱུད་གྲྭ་ས་བྱེད་མཁན་ག་ཚད་འདུག་ནང་ཆོས་རྒྱུན་འཛིན་བྱེད་ཐུབ་མཁན་ག་ཚད་འདུག་དེ་ནི་མང་ཆེ་ཤོས་བོད་ནང་ནས་ཡོང་མཁན་དང་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་མཁན་རེད། དེ་བཞིན་ནང་ཆོས་དེ་སྲུང་སྐྱོབ་བྱེད་ཡ་དེ་ལ་ཡིན་གཅིག་མིན་གཅིག་དེ་ཆོས་བརྒྱུད་དང་དེ་ཚོ་དགོས་ཀྱི་རེད་བསམ་གི་འདུག 2011ནས་ད་དེ་ཚར་བ་རེད་བ། དེ་ནས་བསམ་བློ་ཞིག་བཏང་དགོས་བསམ་གི་འདུག་ད་ད་དུང་མུ་མཐུད་ནས་ང་ཚོ་མི་མང་གི་མང་ཚོགས་ཀྱི་དགོས་མཁོ་དེ་ཚོ་གསུངས་པ་ཡིན་པ་ན། ཆོས་ལུགས་རིས་མེད་ཀྱི་ཐོག་ནས་སྤྲད་དགོས་དཔེ་གལ་ཆེན་པོ་རེད། རེད་བ། ཇོ་ནང་དང་ཁོང་ཚོ་ད་དུང་ཞབས་བཀྱག་ཡོད་མ་རེད་བ། བྱས་ཙང་ད་ནང་བཞིན་གྱི་དེའི་ཆོས་བརྒྱུད་ཐོག་ནས་ཡོད་དུས་སླེབས་ཀྱི་ཡོད་ན། མི་སྐྱ་ཚོ་ཡིན་པ་ནས་ཚང་མར་འོས་ཤོག་གི་ཐོབ་ཐང་འདྲ་མཉམ་སྤྲད་དགོས་རེད། ད་ལྟ་one person one vote one value ལབ་དེ་ཡོད་མ་རེད། བྱས་ཙང་འདི་ངེས་པར་དུ་འགྱུར་བ་གཏང་དགོས་རེད་གསུངས་འདུག་ལགས་སོ། ཟླ་བ་ཚེ་རིང་ལགས། ཡ་མཚན་འདྲ་ཞིག་ཅེས་འོས་ཤོག་འདྲ་མཉམ་འདྲ་མཉམ་དགོས་རེད། དེ་ནས་ཕྱི་རྒྱལ་བོད་མི་དེ་ཚོ་དང་རྒྱ་གར་ནང་བོད་མི་ཚང་མ་བོད་མི་རེད་བ། ཕྱི་རྒྱལ་བོད་མི་ཚོ་འོས་ཤོག་གཅིག་ཁ་ཤས་མ་གཏོགས་གཡུག་ཐུབ་ཀྱི་མེད་བ། དེ་ནས་ཁ་ཤས་ལུང་པ་ཁ་ཤས་ནང་འོས་ཤོག་གཅིག་གཡུག་ཐུབ་ཀྱི་མེད་བ། རྒྱ་གར་ལ་ཡོད་པ་འོས་ཤོག་གཅིག་རེ་གཡུག་གི་ཡོད་བ། དེ་འདྲ་མཉམ་ག་འདྲ་བཟོ་ཡ་ཡིན་པས། དེ་བཞིན་ང་ཚོ་གི་འཐབ་རྩོད་ཀྱི་དམིགས་ཡུལ་དེ་གཅིག་དང་གཅིག་ཟེར་འདྲ་མཉམ་ཆེད་དུ་མ་རེད་ད། ང་ཚོ་གི་འཐབ་རྩོད་དེ་བོད་ཀྱི་རང་དབང་འཐབ་རྩོད་བྱེད་ཡ། བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། ལོ་རྒྱུས་ཐོག་ང་རང་དོན་གཅོད་བྱེད་མྱོང་། འཛམ་བུ་གླིང་ལས་ཀ་མང་པོ་ལོ་30ནང་བྱེད་ཡ། ངས་ག་རེ་མཚོན་ཟེར་ན། འཛམ་བུ་གླིང་ཐོག་ང་ཚོ་བོད་དོན་ཁྱབ་བསྒྲགས་ཡིན་ན་བོད་དོན་ལས་འགུལ་སྤེལ་མཁན་ཚང་མ་དེ་གཞི་རྩ་དེ་ཆོས་ལུགས་རེད་འདུག་མ་གཏོགས་མི་སྐྱ་ལས་ཀ་དེ་རེད་མི་འདུག་ད། ཐའེ་ཝན་ནང་ལ་ཡིན་ན་འཛམ་བུ་གླིང་ག་ས་ག་ལ་སོང་ནས་ང་ཚོ་ཨང་དང་པོ་ལངས་བྱེད་མཁན་དེ་ཆོས་ལུགས་རྐྱང་རྐྱང་རེད། དགེ་འདུན་པ་རེད། ཆོས་ལུགས་ཐོག་ནས་ང་ཚོ་འཛམ་བུ་གླིང་མི་མང་པོ་ཞིག་བཀུག་ཐུབ་ཡོད་རེད། དེ་བཞིན་ང་ཚོ་ཆོས་ལུགས་དེ་ང་ཚོ་བོད་མི་རིགས་འཐབ་རྩོད་ཡིན་ན་འདྲ། རང་དབང་ཡིན་ན་མི་རིགས་གནས་བབ་གཞི་རྩ་དེ་ཆགས་བསྡད་ཡོད་རེད། གྲོས་ཚོགས་ནང་མི་གཅིག་གཉིས་སྐད་ཆ་བཤད་ཡ་དེ་དགའ་གི་མི་འདུག་ཟེར་ནས་ཆོས་ལུགས་འདྲ་ཅིག་མ་དགའ་བ་བྱེད་ཡ་དེ་འདི་ཡ་མཚན་འདྲ་ཅིག་རེད། སོ་སོ་དངོས་གནས་དྲང་གནས་ཀྱི་ཁང་པ་དེ་ཡག་པོ་མི་འདུག་ཟེར་སྨན་རྩྭ་བརྐོ་བ་འདྲ་བོ་ཅིག་རེད་བསམ་འདུག་ལགས་སོ། ད་ལྟ་མང་ཚོགས་དྲི་བ་ཡང་བསྐྱར་བྱོས་ན། དྲི་བ་འདི་ད་ལྟ་ང་ཚོ་སི་མཱར་ཊི་ཝོ་ཊི་གི་བརྗོད་གཞི་དང་འབྲེལ་བའི་འདི་ད་ལྟ་བརྗོད་གཞི་ནང་ཡོད་དྲི་བ་ཅིག་ཆགས་བསྡད་ཡོད་རེད། འདི་ཟླ་བ་ཚེ་རིང་ལགས་ལ་ཡིན། ཨ་ནི་འདི་ནང་ད་ལྟ་ང་ཚོ་རྒྱ་བལ་འབྲེལ་མོལ་ཡོང་བའི་ཆེད་དུ་ད་ལྟ་བོད་པ་ནང་ལ་ཨ་ནི་རང་དབང་མེད་པ་དེ་ལ་ཡང་མེད་པ་དེ་ལ་ད་རྒྱབ་སྐྱོར་ལབ་དགོས་རེད། དེ་སྐྱོན་མ་བཙུགས་ནི་ད་བོད་མིའི་སྒྲིག་འཛུགས་ཡིན་ནི་སྐྱོན་མ་བཙུགས་ཡིན་ན་འདི་བོད་རྒྱ་འབྲེལ་མོལ་ཡོང་གི་རེད་བསམ་གྱི་འདུག་ལ་ཞུ་ཡིན། གལ་སྲིད་སྐྱོན་མ་བཙུགས་ང་ཚོ་ཐག་གཅོད་མ་བྱས་ན་བོད་རྒྱ་ཞི་མོལ་རེ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱུང་ག་འདྲ་ཟེར་ན་ང་ཚོ་ཁ་ཤས་ཀྱིས་ངས་དེ་འདྲ་ཞུས་ན་འགྲིག་གི་ཡོད་མེད་ཤེས། ཅིག་དཔེར་ན་རང་བཙན་རྩོད་མཁན་དེ་བོད་གཞུང་གི་དབུ་མའི་ལམ་རེད། དེ་བཞིན་བྱེད་འོང་བ་རེད། བོད་གཞུང་དབུ་མའི་ལམ་རེད་དེ་རང་བཙན་རྩོད་ཡག་ལམ་ཁ་དེ་སུ་གཅིག་བཀག་མེད་བ། སོ་སོ་སོ་འབད་བརྩོན་བྱེད་ཆོག་ར། བོད་རྒྱ་ཞི་མོལ་བཤད་ཡག་དེ་ག་རེ་རེད་ཟེར་རྒྱ་མིས་བཟང་དྲགས་ནས་ང་ཚོར་བཤད་ཀྱི་ཡོད་མ་རེད། ང་ཚོ་ཞི་བ་འཐེན་ནས་བཤད་ཡོང་བ་མ་རེད། དེ་ང་ཚོ་གི་ཐག་གཅོད་བྱེད་ཡག་དང་ང་ཚོ་སྟོབས་ཤུགས་དང་བོད་ནང་བོད་མི་གི་རྒྱབ་སྐྱོར་བྱེད་ཡག་དེ་ཚོ་ཚང་མ་ནུས་པ་མཉམ་དུ་སྤུངས། དེ་ནས་ང་ཚོ་ཆོས་ལུགས་དེ་ང་ཚོ་བོད་མི་རིགས་རྡོག་རྩ་གཅིག་སྒྲིལ་བྱེད་དེ་བ་དེ་ཚོ་ཚང་མ་རྒྱ་མི་གིས་མཐོང་ནས་བོད་པ་དང་མཉམ་དུ་སྐད་ཆ་མ་བཤད་ན་སོ་སོ་འདོད་པ་ནང་བཞིན་འགྲོ་ས་མ་རེད་བསམ་ནས་དེ་ནས་ཚུར་སྐད་ཆ་བཤད་པ་རེད་བ། དེ་བཞིན་སོ་སོ་གི་ནུས་པ་བསྟན་ཡག་དང་སོ་སོ་གི་སྙིང་སྟོབས་བསྟན་ཡག་དང་སོ་སོ་གི་བློ་ཁོག་བསྟན་ཡག་དེ་གལ་ཆེ་ཤོས་རེད། དེ་བོད་རྒྱ་ཞི་མོལ་གྱི་གཞི་རྩ་རེད། དེ་མེད་ན་ཡོད་མ་རེད། མང་ཚོགས་ནང་ལོགས་ནས་ཡང་དྲི་བ་ཕུལ་འདོད་ཡོད་ན། བཀྲ་ཤིས་བདེ་ལེགས། ངའི་མིང་རྒྱལ་པོ་ཀརྨ་ཕུན་ཚོགས་ལབ་ཡོད། ངའི་དྲི་བ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཡིན། རྩ་བའི་དེ་ད་ང་རང་གི་དེ་མགོ་ཚོས་ཡ་དེ་ནོར་མེད་འདྲ་ཞིག་ན། ད་ང་ཚོ་རྒྱ་ནག་གི་རྩིས་ཚང་ཆ་བ་འདྲ་ཞིག་ན་བོད་དེ་གོང་ས་མཆོག་ཆགས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ངོས་འཛིན་གནང་དགོས་མ་རེད། ཨ་ནི་འདི་གནང་གི་མི་འདུག་མ་ལ་ང་ཚོ་བོད་རྒྱ་འབྲེལ་མོལ་ཅིག་སྐད་ཆ་བཤད་བཞིན་པ་སྐབས་སུ་ལ་ང་ཚོ་གཅིག་ཡོད་གནམ་ལ་རྡོ་རྒྱག་པ་རོ་ཞིག་མ་ཤེས། དེ་འདྲ་འབྲེལ་བ་ག་འདྲ་བྱུང་གི་རེད་ལབ་ཡ་ཞིག་ར། ད་མ་འོངས་པ་ལ་ཕར་ཕྱོགས་ཀྱི་ང་ཚོ་དེ་གི་ག་ཚོད་དཀའ་ལས་བརྒྱབ་ན་རྩིས་ཀྱི་མི་འདུག་མ་ལ། ཨ་ནི་ང་ཚོ་འདི་ཁ་ཐུག་ལ་ང་ཚོ་གི་ད་གྲོས་ཚོགས་ཀྱི་ཆ་ནས་ག་འདྲས་བྱས་ནས་དཀའ་ལས་རྒྱག་ཐུབ་རེད། སྤྱིར་བཏང་དེ་ཕོ་ཅིག་གཞུང་གི་བོད་རྒྱ་ཞི་མོལ་དང་དེ་ཚོ་དེ་གཞུང་གི་རེད་བ། རྒྱ་ནག་གཞུང་གིས་བོད་གཞུང་ངོས་ལེན་བྱེད་དགོས་མ་རེད། དེ་ནང་བཞིན་བོད་གཞུང་གིས་རྒྱ་ནག་གཞུང་གིས་བོད་དེ་དབང་འཛིན་བྱེད་ཡ་དེ་ངོས་ལེན་བྱེད་གི་ཡོད་མ་རེད། དེ་གཉིས་ཀ་ཕན་ཚུན་ཕར་ཚུར་གཉིས་ཀ་ངོས་ལེན་མེད་པའི་ཐོག་ནས་སྐད་ཆ་བཤད་བསྡད་གི་ཡོད་རེད། སྐད་ཆ་བཤད་ཡ་དེ་ཕྱི་ལོགས་ལ་ངོས་ལེན་མེད་པ་དང་ནང་ལས་ཁུངས་སྐད་ཆ་བཤད་ཡ་དེ་གཉིས་རྦད་ཁ་ཁ་རེད། ཕྱི་ལོགས་ངོས་ལེན་མེད་ན་ཕར་ཚུར་གཉིས་ཀ་ངོས་ལེན་ཡོད་མ་རེད་ད། ང་ཚོ་བོད་མི་གི་ད་ལྟ་དེ་ང་ཚོ་རྒྱ་དམར་ནག་འོག་ལ་བསྡད་ཟེར་ཡ་རེད། རྒྱ་ནག་འོག་ལ་བསྡད་ཟེར་གི་ཡོད་མ་རེད། ང་ཚོ་མཉམ་འབྲེལ་བྱེད་ཟེར་གི་རེད། གཉིས་ཕན་ཟེར་གི་འདུག་ཁོང་ཚོས། གཉིས་ཕན་དང་དེ་འདྲ་ཟེར་དུས་དེ་བཞིན་དེ་ཚུར་ལོགས་ལངས་ཕྱོགས་དེ་ཕྱོགས་གཉིས་ཀ་གཅིག་པ་རེད། རྒྱ་ནག་བོད་པ་དེ་རང་བཙན་ཡིན་པ་ཁས་ལེན་བྱེད། ང་ཚོ་རྒྱ་ནག་ཁོངས་ཁས་ལེན་བྱེད་ཡོང་། འོན་ཀྱང་ནང་ཁུལ་ནས་ཕན་ཚུན་བར་ལ་མཉམ་འབྲེལ་བྱེད་ཡ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་འོན་ཀྱང་དེ་གྲོས་ཚོགས་ནང་ལ་ཞེ་དྲག་ཞེ་དྲག་ངས་བསམ་ན་འགྲོ་ཡ་ཡོད་མ་རེད། འགྲོ་ཡ་གཅིག་གཅིག་པོ་རེད། དབུ་མའི་ལམ་སྲིད་བྱུས་དེ་འགྱུར་བ་བཏང་གི་ཡིན་དང་མིན། དེ་ང་རང་འདྲ་ཡིན་ན་རྒྱབ་སྐྱོར་བྱེད་ཡ་ཡིན་ཟེར་ཡ་ཡིན། ལགས་སོ། དེ་ན་ད་དེ་ནི་ང་ཚོའི་ད་རིང་གི་བགྲོ་གླེང་གི་བརྗོད་གཞི་གསུམ་པ། གྲོས་ཚོགས་དང་མང་ཚོགས་བར་ལ་ཡང་འབྲེལ་མཐུད་གོང་འཕེལ་དང་ཡིད་ཆེས་སྲ་བརྟན་གནང་རྒྱུ་དང་འབྲེལ་བའི་སྒང་ལ་ཡིན། སོང་ཙང་དྲི་བ་དང་པོ་འདི། ད་ང་རང་ཚོའི་གི་སྤྱི་བཏང་ནས་གྲོས་ཚོགས་ཞུ་བའི་སྐབས་སུ། མི་མང་ཁྲོད་ལ་ཡང་ཕྱོགས་གཉིས་ཀྱི་ལྟ་ཚུལ་ཞུ་གི་འདུག་རེད་བ། ཁག་ཅིག་གིས་གྲོས་ཚོགས་འདི་ཅིག་བགྲོ་གླེང་བྱེད་ས་ཡིན་པ་སོང་ཙང་གྲོས་ཚོགས་ཟེར་དུས་དེ་འདྲ་རང་དགོས་ཀྱི་ཡོད་པ་དེ་འདྲ་གསུང་མཁན་འདུག་ཁག་ཅིག་གིས་གྲོས་ཚོགས་འདི་ཅིག་འདི་ལ་ཡ་གྲོས་ཚོགས་ལ་ཡ་ཟིན་འདོད་མེད་པ་དང་སེམས་ཅིག་མ་སྐྱིད་པ་དང་འཁྲུག་ཡོད་པ་དེ་འདྲས་ཡ་དགོངས་ཚུལ་གསུང་མཁན་ཡོང་བསྡད་འདུག་སོང་ཙང་ངས་རྣམ་པ་ཚོ་ལ་བཀའ་འདྲི་ཞུ་ཡས་འདི་ད་རྣམ་པ་ཚོའི་ངོས་ནས་ད་ལྟའི་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐད་ལ་ཡ་གཟིགས་ཚུལ་རེད། ཡང་ན་འདི་ལ་ཡ་རྣམ་པ་ཚོའི་ཁྲོད་ནས་དམིགས་བསལ་གྱི་ཞན་ཆ་འདི་འདྲས་གཟིགས་ཀྱི་འདུག་དང་མི་འདུག་ཨ་ནི་རྒྱུ་མཚན་དང་བཅས་པ་གསུང་རོགས་གནང་ཞུ་ཡས་ཡིན། ལགས་ཟླ་བ་ཚེ་རིང་ལགས། ལགས་སོ། སྤྱིར་བཏང་གྲོས་ཚོགས་ནང་ལ་ལྟ་བ་འདྲ་མི་འདྲ་མང་པོ་བཤད་གི་རེད་བ། དེ་སོ་སོ་མཐུན་པ་དེ་ཡིན་ན་དགའ་བོ་བྱེད་གི་རེད། སོ་སོ་མ་མཐུན་པ་ཡིན་ན་ཁོང་ཁྲོ་ལངས་དེ་ནི་མ་བྱེད་པ་ཆགས་གི་རེད་བ། དེ་གི་གྲོས་ཚོགས་ནང་ལ་སྨྲ་བརྗོད་དང་རང་དབང་དེ་ཚོ་ཐོག་ལ་སྨྲ་བརྗོད་རང་དབང་ཟེར་ཡ་དེ་ག་རེ་ཡིན་པ་བྱེད་བ། དེ་སྐོར་ལ་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་རེད་བསམ་འདུག་སྤྱིར་བཏང་གྲོས་ཚོགས་ད་ལྟ་འགྲོ་སྟངས་དེ་འགྲིག་བསྡད་ཡོད་པ་འདྲ། འགྲོ་ཡོད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དཔྱ་ཁྲལ་ལག་དེབ་དེ་རང་བཙན་ལག་དེབ་སྤྲད་མཁན་དེ། ལོ་རེ་ལ་ལོ་རེ་ལ་ཡར་འཕར་བསྡད་ཡོད་རེད་མ་གཏོགས་ཉུང་འགྲོ་མི་འདུག་མི་མང་དེ་ལ་དོ་སྣང་དེ་མང་རུ་འགྲོ་གི་འདུག་ལྟ་མཁན་མང་རུ་འགྲོ་གི་འདུག་སྔོན་མ་ལོ་10་སྔོན་ལ་ཡིན་ན་ལྟ་མཁན་དཔེ་ཉུང་ཉུང་རེད། ད་ལྟ་འདི་ནི་རྒྱང་བསྒྲགས་ཅན་དུ་ཚང་མ་ལྟ་གི་འདུག་དེ་གི་དགའ་མི་དགའ་རེད་དོ། འོན་ཀྱང་མི་ཚང་མ་དེ་ལ་དོ་སྣང་བྱེད། དོ་སྣང་བྱེད་ཡག་མ་ཚད་མཉམ་ཞུགས་བྱེད། དཔེར་ན་ནི་དེ་སྤྱི་འཐུས་དང་དེ་ཚོ་ལངས་དུས་ང་ཚོ་དེ་ཤུགས་ཆེན་པོ་དང་སྔོན་མ་དེ་འདྲ་རང་མེད་པ། དེ་ཚོ་ཐོག་ནས་བལྟས་པ་ཡིན་ན་ད་ལྟ་སྤྱི་འཐུས་ཀྱི་འགྲོ་སྟངས་དེ་འགྲིག་བསྡད་ཀྱི་ཡོད་ས་རེད། སྤྱི་འཐུས་ཀྱི་འགྲོ་སྟངས་དེ་གཉིས་ཐོག་གཅིག་ཐོག་ནས་ཁྲིམས་བཟོ་རེད། གཅིག་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གྲམ་བསྡད་ཡག་མི་འཇོན་པོ་དེ་ཚོ་ནང་སྤྱི་འཐུས་ཀྱི་ལམ་ལུགས་བྱས་ནས་སྤྱི་ཚོགས་ནང་ལ་ཡང་བསྡུ་ཐུབ་པ། གཞུང་དང་སྒྲིག་འཛུགས་ནང་ལ་ཡང་བསྡུ་ཐུབ་ཡ་དེ་རེད་བ། དེ་གི་ནུས་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་དེ་འགྲོ་བསྡད་དུས་ཁོ་ཤུགས་ཆེ་ནས་མི་བསྡུ་ཡ་དང་ཤུགས་ཆེ་ནས་ཁྲིམས་བཟོ་བྱེད་ཡ་དེ་ཚོ་གི་ནུས་པ་ཚང་མ་ཐོན་འགྲིག་འདུག་འགྲིག་འདུག་བསམ་བསྡད་འདུག་ལགས་སོ། ལགས་སོ། ད་འདི་ནས་མང་ཚོགས་དྲི་བ་ཡོད་ན། མེད་པ་ཡིན་ན་ངས་ད་ལྟ་དྲི་བ་ཞིག་བཏང་ཆོག་ཅེས། རྣམ་པ་ཚོ་ཚང་མ་ལོག་ལ་ཡིན། ད་ད་རིང་གི་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་རེད་བ། ད་ང་ཚོའི་གི་གྲོས་ཚོགས་ཀྱི་ཆེ་མཐོང་དེ་མུ་མཐུད་གནས་པ་ལ་ཡ་རྣམ་པ་ཚོའི་ངོས་ནས་ཁས་ལེན་དམ་བཅའ་ཅིག་གནང་དགོས་བྱུང་ན་འདི་ག་རེ་གནང་ས་རེད་བས། ཐུང་ཐུང་ཅིག་གསུངས་པ་ཡིན་ན། ལགས་སོ། སྤྱི་འཐུས་ནང་ལ་སྤྱི་བཏང་ང་ཚོ་སྐད་ཆ་བཤད་དཔེར་ན་ད་ལྟ་ཆོས་གྲགས་ལགས་གསུངས་བསྡད་པ་ནང་བཞིན་ཁོས་སྤྱི་འཐུས་མར་ཕུད་དགོས་འདུག་དེ་འདྲ་ཟེར་ཡ་དང་། བླ་མ་ལགས་གསུངས་བསྡད་ཁྲིམས་ནང་བཞིན་དེ་ཚོ་དངོས་གནས་དེ་དམ་འཛིན་བྱེད་པ། སྨྲ་བརྗོད་རང་དབང་ཟེར་ཡ་ག་རེ་རེད། ཁྱོད་རང་འདོད་པ་སྐོང་ཡ་སྐད་ཆ་མ་རེད་ད། ཁྱོད་རང་འདོད་པ་མེད་རུང་ཁོ་རང་དེ་ཐོབ་ཐང་རེད། དེ་བཞིན་འོན་ཀྱང་ཁ་ཤས་ཀྱིས་ག་རེ་བཤད་ཤེས་རེད་མ་རེད། དེ་བཞིན་དེ་ཁྲིམས་བརྟན་པོ་བཟོ་ནས་སྐད་ཆ་ག་རེ་བཤད་ཆོག་ག་རེ་བཤད་མི་ཆོག་དེ་ཁྲིམས་བཟོ་ནས་བྱེད་དགོས་རེད་མ་གཏོགས། ང་གི་འདོད་པ་མེད་པའི་སྐད་ཆ་ཡིན་དེ་ཕུད་ཀྱི་འདུག་ཟེར་ན་དེ་འདྲ་སྐད་ཆ་བཤད་དེ་ནི་ང་ཚོ་འགྲོ་གི། དེ་བཞིན་དམངས་གཙོ་དེ་ང་ཚོ་ཐབས་ལམ་ཅིག་རེད། འོན་ཀྱང་གཞི་རྟེན་དང་གཞི་འཛིན་ས་དེ་ཁྲིམས་ལུགས་རེད། ཁྲིམས་ལ་གཞི་མ་འཛིན་པ་ཡིན་ག་གེ་འགྲོ་ས་མེད། དེ་བཞིན་ང་ཚོ་ཁྲིམས་དེ་ཁྲིམས་བཟོ་ལྷན་ཁང་སླེབས་པ་ཡིན་དེ་ཚོ་སྒང་ལ་ང་ནུས་པ་གང་མང་མང་བཏོན་དགོས་ཀྱི་ཡོད། དེ་སྔ་ད་ལྟ་སྔོན་འགྲོའི་གི་འོས་བསྡུ་དང་འབྲེལ་བྱས་གཞོན་སྐྱེས་མང་པོ་ཞིག་ལ་ཡང་བཅར་འདྲི་ཞུ་བའི་གོ་སྐབས་ཅིག་བྱུང་སོང་། སྐབས་དེ་དུས་གཞོན་སྐྱེས་རྣམ་པས་ཀྱི་གཙོ་བོ་གསུང་ཡ་འདི་ད་ཅིག་ད་ལྟའི་གི་གཞོན་སྐྱེས་ཚོ་བོད་མི་སྒྲིག་འཛུགས་དང་གྲོས་ཚོགས་ནས་དུ་རྒྱང་ཐག་རིང་རུ་འགྲོ་གི་ཡོད་པའི་སྒང་ལ་ཡ་སེམས་འཚབ་སྟོན་མཁན་བྱུང་སོང་། སོང་ཙང་རྣམ་པ་ཚོ་གལ་སྲིད་སྤྱི་འཐུས་ལ་ཡ་བདམས་ཐོན་བྱུང་པ་ཡིན་ན། ད་ལྟའི་གཞོན་སྐྱེས་ཚོ་གི་ཡིད་ཆེས་བསྐྱར་གསོ་རེད་དང་ཞིག་མཉམ་འཁྲིད་གནང་ཡ་ལ་ཡ་ག་རེ་གནང་འཆར་ཡོད་པས་ཟེར་བཀའ་འདྲི་ཞུ་ཡ་ཡིན། ལགས་ཟླ་བ་ཚེ་རིང་ལགས། ལགས་སོ། གཞོན་ནུ་དང་ཚོགས་པ་དངོས་གནས་བྱས་ན་འབྲེལ་བ་དུ་སུ་བྱེད་ཡ་དེ་ང་ཚོ་རྒྱལ་སྤྱིའི་ནང་ལ་བལྟས་པ་ཡིན་ན་རྒྱལ་སྤྱིའི་ནང་མང་པོ་ཅིག་གི་ཁར་དཔེར་ན་ང་ཚོ་བོད་པ་ནི་གཞོན་ནུ་ཚོགས་པ་ཡོད་ར། འོན་ཀྱང་གཞོན་ནུ་ཚོགས་པ་སོ་སོ་ལངས་ཕྱོགས་གཅིག་པོ་བྱས་དེ་སོ་སོ་ལངས་ཕྱོགས་མི་དེ་ཚོ་ལ་འབྲེལ་བ་ཡོད་པ་བྱས་སོ་སོ་ལངས་ཕྱོགས་མིན་པ་དེ་ཚོ་ལ་འབྲེལ་བ་མེད་པ་དེ་འདྲ་ཆགས་འདུག་དངོས་གནས་བྱས་ན་བོད་གཞུང་ངོས་ནས་དཔེར་ན་ནི་ཅིག་གཞུང་འབྲེལ་མེད་པའི་ཚོགས་པ་འབྲེལ་བ་སྡེ་ཚན་ཞིག་བཙུགས་ནས་ཁོ་ལངས་ཕྱོགས་ག་རེ་ཡིན་ན་ཚོགས་པ། ལངས་ཕྱོགས་དེ་ལ་བསྟུན་ནས་ཚོགས་པ་འདྲ་མི་འདྲ་ཡོད་པ་ཡིན་ན་གཞུང་འབྲེལ་མེད་པའི་ཚོགས་པ་དེ་འདྲ་ཡོད་པ་ཡིན་ན་འབྲེལ་བ་དེ་མུ་མཐུད་དུ་འགྲོ་ཐུབ་ཀྱི་རེད་མ་གཏོགས་བོད་གཞུང་གི་གཞུང་ཞབས་ཅིག་དང་འདྲ་ས་ལས་ཁུངས་དེ་བ་འདི་ཁོ་འདྲ་ཆགས་པོ་ཞིག་བཟོ་ཡ་རེད་མ་གཏོགས་དངོས་གནས་འབྲེལ་བ་དེ་ཆགས་ཐུབ་མ། དེ་གཞུང་འབྲེལ་མེད་པའི་ཚོགས་པ་གི་དེ་སྒང་ལ་ནུས་པ་མང་པོ་ཞིག་ཐོན་ཡ། གཞུང་འབྲེལ་མེད་པའི་ཚོགས་པ་དེ་ཡང་ཁོ་སོ་སོ་ལངས་ཕྱོགས་གཅིག་གཅིག་པོ་མིན་པ་འདྲ་མི་འདྲ་ཐོག་ནས་མི་ཚང་མ་དེ་ནང་འདུ་ཐུབ་ཡ། དེ་ཡང་བོད་གཞུང་དང་ཐད་ཀར་འབྲེལ་བ་ཡོད་པ་དེ་འདྲའི་སྒྲོམ་གཞི་ཅིག་བཟོ་ཐུབ་ཡ་ཡིན་ན་དེ་ནི་དཔེ་ཡག་པོ་ཆགས་ཀྱི་རེད་བསམ་ནས། ཨོ་རྒྱན་སྐྱབས་ལགས། བདེ་ལེགས།